རྒྱལ་བ་རིན་པོ་ཆེ་མཆོག་གིས་དབུ་མའི་ལམ་དེ་ཐོག་མ་དེ་སི་ཊེ་ཊི་ཕར་ལ་ཡ་བཀའ་སློབ་གནང་ཡོད་རེད། དེའི་བཀའ་སློབ་དེ་ནི་དོན་ཚན་ལྔ་དེ་ནང་ལ་ག་རེ་ཡོད་རེད། རང་བཙན་དང་འདྲ་བོ་འདྲ་བོ་ཡོད་རེད། མ་འདྲ་དེ་ག་རེ་རེད། ཕྱི་སྲིད་དང་ཕྱི་སྲིད་བསྐྱང་ཡས་དང་། མཐའ་མཚམས་སྲུང་ཡས། འདི་མ་གཏོགས་ནང་ལོགས་ལ་ཡ། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་དེ་གཞི་ལ་བཞག་པའི་ཐོག་ནས་བཀའ་སློབ་གནང་ཡོད་རེད། བཀའ་སློབ་འདི་ལ་ཡ། མ་བརྩི་མཁན་དེ་སུ་རེད། གུང་ཁྲན་ཏང་རེད། ཡིན་ནའི་ད་ཆ་སྐྱབས་མགོན་རིན་པོ་ཆེ་གི་དོན་ཚན་ལྔ་འདིའི་སྒང་ལ་གནས་ཡོད་རེད་པས། འདི་དྲི་བ་རེད། ད་རིང་རྩོད་ཡས་ཀྱི་དབུ་མ་དང་སྔོན་མ་སྐྱབས་མགོན་རིན་པོ་ཆེའི་ཐུགས་ལ་ཡོད་པ་གི་དབུ་མ་འདི་གཅིག་པ་རེད་པས། གོང་དུ་ཞུས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་དབུ་མ་འདི་ཕྱི་སྲིད་དང་མཐའ་མཚམས་སྲུང་ཡས་མ་གཏོགས་རང་བཙན་དང་གཅིག་པ་གཅིག་རྐྱང་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་བེད་སྤྱོད་བཏང་ཡས་ཨ་ཡིན་ན་བསམ་གྱི་འདུག་ངས་བྱས་ན། ད་ལྟ་བཙན་བྱོལ་བོད་གཞུང་མང་གིས་ལག་ལེན་ལ་བསྟར་བཞིན་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་འགྱུར་བ་ཕྱིན་པ་རེད་དེ། འགྱུར་བ་གང་ཕྱིན་པ་དེ་གོང་ས་མཆོག་རང་གི་མཐའ་མའི་བཀའ་འཁྲོལ་དང་བསྟུན་ནས་འགྱུར་བ་ཕྱིན་པ་ཞིག་མ་གཏོགས། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་ཡོད་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་དང་། འཛིན་སྐྱོང་གིས་བེད་སྤྱོད་བྱས་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་གཉིས་ཀྱི་བར་ལ་ཁྱད་པར་ཡོད་པ་རེད་ཅེས་དགོངས་པ་ཡིན་ན་དེ་ནོར་རེད། དེ་འདྲའི་གསུངས་པ་ཡིན་ནའི་དེ་ཕྱོགས་ཞེན་རེད། དེ་འདྲས་ཀྱི་ལོག་རྟོག་དེ་ཚོ་མེད་པ་དགོས་ཡ་ཅིག་གལ་ཆེན་པོ་ཞིག་རེད། དབུ་མའི་ལམ་གྱི་སྲིད་བྱུས་ལ་ཡང་ནང་དོན་འདྲ་མིན་སྣ་ཚོགས་ཅིག་ཡོད་པ་རེད་ཟེར་ནས་དེ་འདྲའི་བཤད་མཁན་དེ་ཚོ་སང་ཉིན་ཡོང་བསྡད་ཀྱི་འདུག་རྒྱལ་བ་རིན་པོ་ཆེའི་དགོངས་གཞི་གི་དབུ་མའི་ལམ་གྱི་སྲིད་བྱུས། བཀའ་ཤག་གི་དབུ་མའི་ལམ་གྱི་སྲིད་བྱུས། ཟམ་གདོང་བླ་མས་བཟོས་བཞག་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་སོགས་པ་ལ་སོགས་པ་དེ་འདྲའི་མི་འདྲ་བ་སྣ་ཚོགས་ཡོད་པ་རེད་ཟེར་ནས། དེ་ཚོ་དངོས་ཡོད་གནས་ཚུལ་ཡག་པོ་མ་གཟིགས་པའི་བཀའ་མོལ་ཅིག་རེད་མ་གཏོགས། ཡིག་ཆ་དང་དངོས་ཡོད་གནས་ཚུལ་ཚོར་ཞིབ་ཚགས་པོ་བྱས་གཟིགས་པ་ཡིན་ན། དེའི་དོགས་པ་དེ་ཡོང་ཡག་གི་གཞི་རྩ་མེད་པ་ཞིག་དང་ཡོང་མི་དགོས་པ་རེད་ཅིག་རེད། 74ལོ་ལ་ཐོག་མར་གཏན་ལ་ཕབ་པའི་སྲིད་བྱུས་དང་། 2008ཀྱི་བསམ་འཆར་གྱི་ཡིག་ཆའི་བར་གྱི་གནས་སྟངས་ལ་ཡང་འགྱུར་བ་ཏན་ཏན་འགྲོ་ཡོད་རེད། འགྱུར་བ་ཆེན་པོ་འགྲོ་ཡོད་རེད། འགྱུར་བ་ཆེན་པོ་ཕྱིན་པ་དེ་བཅས་ཚང་མ་ལོ་བྱུང་རབས་ཀྱི་འཕེལ་རིམ་དང་བསྟུན་ནས། རིགས་པའི་གཞུང་ལུགས་གཞི་ལ་བཞག་པ་ཅིག་གི་ཐོག་ནས་འགྱུར་བ་ཕྱིན་པ་ཅིག་དང་། གང་འགྱུར་བ་ཕྱིན་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དཔྱད་ཞིབ་ནན་ཏན་གནང་པའི་རྗེས་ལ་བཀའ་འཁྲོལ་ཅིག་དེ་འདྲས་མ་གཏོགས་གཞན་པ་ཅི་ཡང་ཡོད་མ་རེད། སི་ཊ་རེ་སི་བྷག་གི་གསུང་བཤད་དེ་སྐྱབས་མགོན་རིན་པོ་ཆེའི་རྒྱལ་སྤྱི་ལ་ཡང་རང་བཙན་མི་རྩོད་པའི་ཐབས་ལམ་ཐོག་མ་བཀའ་གནང་ཡ་དེ་སི་ཊ་རེ་སི་བྷག་གི་གསུང་བཤད་དེ་རེད། ཨ་ནི་དེའི་རྗེས་ལ་ཡ་ཡེ་ལི་ཡུ་ནི་ཝར་སི་ཊི་གི་གསུང་བཤད་ལ་སོགས་པ་དེ་འདྲའི་རིམ་པས་ཅིག་བྱུང་བ་རེད། དེ་ནས་རིམ་པས་2001ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་དངོས་སུ་གྲོས་བསྡུར་བྱེད་ཡག་གོ་སྐབས་བྱུང་པ་ནས་བྱས་ནས། ད་གྲོས་བསྡུར་ཡང་ཡང་བྱས་པའི་རྗེས་ལ་ཡ། ཁོ་རང་ཚོས་ས་མཚམས་ར་བོ་གར་གར་དོ། ང་རང་ཚོའི་ས་མཚམས་ར་བོ་གར་གར་དོ་ཚོ་ཚང་མ་ཞིབ་འཇུག་བྱས་པའི་རྗེས་ལ་ཡ། ཨ་ནི་དེ་འཕེལ་རིམ་དེ་རིམ་པས་ཕྱིན་པ་རེད། ཐོག་མ་ཡིན་ན་རྒྱ་ནག་དང་མཉམ་དུ་བསྡད་ཡ། in association ཟེར་ཡག་གི་ཚིག་དེ་བེད་སྤྱོད་བཏང་བ་རེད། ཨ་ནི་དེའི་རྗེས་ལ་ཡ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་ནང་ལ་ཟེར་ཡ་དེ་བེད་སྤྱོད་བཏང་བ་རེད། མཐའ་མ་དེ་ལ་ཡང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལ་དབུ་མའི་ལམ་སྲིད་བྱུས་དེ་གཏན་ལ་ཕབ་ཀྱི་ཡིན་ཟེར་ནས་ཁོ་བྱུང་ཚུལ་རིམ་པ་འདུག་སེ་རེད། དེ་རྗེས་རིམ་པ་བྱུང་བ་བྱས་ཏེ་ལོ་རིམ་བརྒྱུད་ཀྱི་གོང་ས་མཆོག་གི་གསུམ་བཅུ་དུས་ཆེན་གྱི་གསུང་འཕྲིན་ཁག་ལ་གཟིགས་པ་ཡིན་ན། ལོ་རེ་ལོ་རེ་འགྱུར་བ་གང་ཕྱིན་པ་དེ་གསུང་དུས་གསུང་འཕྲིན་གྱི་ནང་ལ་གསལ་བ་ཤ་སྟག་ཅིག་མ་གཏོགས་ཧ་ལམ་མ་གསལ་ཡོད་མ་རེད། ད་གསལ་ཚུལ་དེ་ཞེ་དྲག་གི་ཚིག་དམར་པོ་བྱས་ནས་གསལ་པོ་ཡོད་པ་ཞིག་དང་། ཡང་ཡིག་ཕྲེང་གི་བར་ནས་གོ་དགོས་ཡག་གི་རིགས་དེ་འདྲ་ཅི་རིགས་ཅིག་ཡོད་པ་ཅིག་ཡོང་སྲིད་པ་ཞིག་རེད། བྱས་ཙང་གང་ལྟར་ད་ལྟ་བཙན་བྱོལ་བོད་གཞུང་མང་གིས་ལག་ལེན་ལ་བསྟར་བཞིན་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་འགྱུར་བ་ཕྱིན་པ་རེད་དེ། འགྱུར་བ་གང་ཕྱིན་པ་དེ་གོང་ས་མཆོག་རང་གི་མཐའ་མའི་བཀའ་འཁྲོལ་དང་བསྟུན་ནས་འགྱུར་བ་ཕྱིན་པ་ཞིག་མ་གཏོགས། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལས་བརྒྱུད་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་དང་། འཛིན་སྐྱོང་གིས་བེད་སྤྱོད་བྱས་པའི་དབུ་མའི་ལམ་གྱི་སྲིད་བྱུས་དེ་གཉིས་ཀྱི་བར་ལ་ཁྱད་པར་ཡོད་པ་རེད་ཅེས་དགོངས་པ་ཡིན་ན་དེ་ནོར་རེད། དེ་འདྲའི་གསུངས་པ་ཡིན་ནའི་དེ་ཕྱོགས་ཞེན་རེད། དེ་འདྲས་ཀྱི་ལོག་རྟོག་དེ་ཚོ་མེད་པ་དགོས་ཡ་ཅིག་གལ་ཆེན་པོ་ཞིག་རེད།